ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བློ་གྲོས་དགའ་བའི་ཐོག་ནས་འཚམས་འདྲི་ཞུ་གི་ཡོད། ད་བརྙན་ཐུང་འདི་ལུག་གི་དཔེ་རིས་ཀྱི་ལམ་ནས་དབུ་མའི་ལམ་ངོ་སྤྲོད་ཞུས་ཡོད་ཟེར་ཡ་ཅིག་གི་གནས་སྟངས་ཅིག་ཆགས་བྱས། བརྙན་ཐུང་འདི་གནམ་འོག་གི་གསར་འགྱུར་ཚན་པས་ནམ་ཞག་རྒྱུན་ལྡན་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་བསྡད་ཡ་ཅིག་གི་ལེ་ཚན་གྱི་ཆ་ཤས་ཅིག་ལ་དུས་ཚོད་མང་པོ་མེད་པའི་གི་གནས་སྟངས་འདི་ལ་རྣམ་པ་ཚོ་གོ་བདེ་བོ་ཅིག་དང་གཟིགས་བདེ་བོ་ཅིག་གི་ལམ་ནས་དངོས་སུ་བརྙན་ཐུང་ཅིག་བསྟན་བྱས། བརྙན་ཐུང་འདི་དཔེ་རིས་ལ་བཞག་བྱས། དཔེ་ལ་བཞག་ནས། ཨ་ནི་དེའི་གི་ཐོག་ནས་དབུ་མའི་ལམ་དང་དེ་གི་གནས་སྟངས་དེ་མཚོན་པ་བྱས་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞིག་ཞུ་ཡ་བྱས། ད་རྣམ་པ་ཚོས་གཟིགས་བསྡད་ཡ་དེ་ལུག་ཤ་སྟག་འདྲ་བོ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་སྤྱིར་བཏང་ལུག་ཟེར་ཡ་དེ་སྲོག་ཆགས་སྤྱི་ཡོངས་ཀྱི་ནང་ལོགས་ལ་གླེན་པ་འདྲ་བོ་ཅིག་ལ་ཡ་བརྩི་གི་ཡོད་རེད་པ། ལུག་དེ་དཔེ་མཚོན་བཞག་དགོས་ཡ་དེ་དབུ་མའི་ལམ་གྱི་རྗེས་སུ་འགྲོ་བསྡད་མཁན། ད་དར་ནག་ཚོགས་པ་གཙོ་བོ་བྱས་པ་འདྲ་བོ་རེད། དེ་ཚོ་ཚང་མ་ལོ། ཨ་ནི་རྨོངས་པ་དང་རྨོངས་གླེན། རྨོངས་འཐོམ། རྨོངས་ཤ་ཅན། དེ་འདྲའི་ཤ་སྟག་འདྲ་བོ་ཞིག་ཡིན་དུས་སྒང་ལ་བརྟག་དཔྱད་གང་ཡང་བྱེད་མ་དགོས་པ་བྱས་ནས་དཔེ་འུར་ལངས་ནས་རྒྱུག་རྒྱུག་མ་འདྲ་བོ་ཅིག་ཡིན་པ་འདྲ་ཞིག་མཚོན་གྱི་ཡོད་རེད། ད་དེ་ནས་མགོ་ཁྲིད་མཁན་ཡང་ལུག་ཁོ་ཀླད་པ་རྩ་བ་ཉིད་ནས་བསམ་བློ་མ་བཏང་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཕུགས་དེ། རྒྱ་གུང་ཁྲན་གྱིས་གྲངས་ཉུང་མི་རིགས་ལ་བེད་སྤྱོད་བཏང་བའི་གི་སྲིད་བྱུས་ཅིག་ཡིན་པ་དེའི་སྒང་ལ་བསམ་བློ་ཁྱོན་ནས་མ་འཁོར་བ་བྱས་ནས་མགོ་ཁྲིད་བསྡད་ཀྱི་ཡོད་དུས། མགོ་ཁྲིད་མཁན་ཡང་ལུག་དེའི་རྗེས་ལ་རྒྱུག་མཁན་ཡང་ལུག་འདྲ་བོ་ཅིག་མཚོན་གྱི་ཡོད་རེད། ད་ཕ་གིའི་ཐག་པ་དེའི་ནང་ལོགས་ལ་ཡོད་མཁན་གྱི་ལུག་དེ་མགོ་ཁྲིད་མཁན་འདྲ་བོ་ཅིག་མཚོན་བྱས། ཨ་ནི་ལུག་གཞན་པ་ཚང་མ་ལ་ལྟ་བསྡད་ཀྱི་འདུག་བ། ད་ལུག་གཞན་པ་ཚང་མ་བྱེད་གང་ཡོད་མ་རེད་བ། གཅིག་ནི་བྱེད་ཤེས་ཀྱི་ཡོད་མ་རེད། བྱེད་རྒྱུ་སུ་གང་ཡོད་མ་རེད། བྱས་ཙང་ད་དེ་ཐག་པ་ཅིག་འདུག་བ། ལུག་དེ་བསྡམས་བཞག་ཡ་ཐག་པ་ཅིག་གནམ་ལ་བཏང་བཞག་འདུག་བ། འདི་གིས་ད་རྒྱ་ནག་གཞུང་མཚོན་གྱི་ཡོད་རེད། ད་རྒྱ་ནག་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱབ་ལྗོངས་དེ་ད་རྒྱ་ནག་དམར་པོའི་གུང་ཁྲན་གྱི་གུང་ཐུང་ཀང་ལིང་གི་ཡིག་ཆ་ལ་གཞི་བཞག་པའི་སྐོར་དེ་སྔས་མ་གནམ་འོག་གསར་འགྱུར་ཚན་པའི་ལེ་ཚན་གཅིག་གི་ནང་ལོགས་ལ་གྲ་རྒྱས་པོ་བྱས་བྱས་རྣམ་པ་ཚོ་ལ་ཞུས་ཡོད་རེད། དེ་ཡིན་དུས་དེ་ནས་མཁྱེན་ཐུབ་ཡ་ཅིག་རེད། མི་རིགས་ཆུང་བ་དེ་ཚོ་འབུར་འཇོམས་བྱེད་ཡག་གི་སྲིད་ཇུས་ཅིག་ཆགས་ཀྱི་ཡོད་རེད་བ། ད་ཕར་ལྟ་དུས་ཡིན་མདོག་ཁ་པོ་འདྲ་བོ་ཅིག་བྱས་བྱས་དོན་དག་ལ་ཚང་མ་ལོ་དེ་ནང་ལོགས་ལ་གཉའ་གནོན་བྱེད་ཡག་དང་དཀའ་ངལ་སྤྲད་ཡག་འདྲ་བོ་ཅིག་མཚོན་གྱི་ཡོད་དུས། འདི་ཐག་པ་འདི་བྱས་བྱས་ཐག་པ་འདི་གིས་ཁོ་ག་རེ་བྱེད་བྱེད་འདྲ་བོ་ཅིག་རེད་དོ་བ། ཨོ་དེ་འདྲས་ཅིག་མཚོན་གྱི་ཡོད་རེད། མི་རིགས་ཆུང་ཁག་དེ་གི་དེ་ལ་རང་དབང་མེད་པ་བསྡམས་བསྡད་ཡོད་པ་འདྲ་བོ་ཅིག་ཨོ་དེའི་ཐོག་ནས་རྣམ་པ་ཚོ་གསལ་པོ་ཅིག་ཆགས་འགྲོ་གི་རེད་ཞུ་རྒྱུ་ཡིན། ད་དེ་ནས་བརྙན་ཐུང་འདི་གི་ནང་ལོགས་ལ་སྒྲ་ཞིག་གྲག་གི་འདུག་བ། རྣམ་པ་ཚོ་ད་མི་གད་མོ་ཤོར་བསྡད་ཡ་ཅིག་འདུག་བ། ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཤོག་ཁག་དང་། སྤྱིར་བཏང་བོད་པའི་གི་གནད་དོན་ལ་ལྟད་མོ་རྐྱང་རྐྱང་ལྟ་བསྡད་མཁན་ཤོག་ཁག་ཅིག་འདུག་བ། ཁོ་ཚོ་གི་རྣམ་འགྱུར་དེ་མཚོན་གྱི་ཡོད་རེད་ད། ད་ཁོ་ཚོ་དངོས་གནས་ཡ་མཚན་ཞེ་པོ་སྐྱེ་གི་ཡོད་རེད་ད། དངོས་གནས་ཡ་མཚན་སྐྱེ་གི་ཡོད་རེད། མགོ་ཁྲིད་མཁན་ཡང་ལུག་རྗེས་སུ་རྒྱུག་མཁན་ཡང་ལུག་ཀླད་པ་ཡང་དཔེ་རྨོངས་པ་རྨོངས་འཐོམ། རྨོངས་པ་བྱས་འཐོམ་སྐྱོ་བྱས། རྨོངས་པ་བྱས་ཏེ་གླེན་པ་བྱས། དེ་འདྲ་ཅིག་མཚོན་གྱི་ཡོད་པ་དེའི་ཐོག་ལ་ཁོ་རང་ཚོ་གི་གད་མོ་ཤོར་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ཐག་པའི་ནང་ལ་ཚུད་པའི་ལུག་དེ་གིས་ད་སྐོར་ར་ག་ཚོད་སུ་བརྒྱབ་པ་ཡིན་ན་ཡང་ཁོ་བྲོས་ཐུབ་ཡ་འདྲ་བོ་ཅིག་གང་མི་འདུག་བ། ཕར་ཕྱོགས་ཀྱི་ལྟད་མོ་ལྟ་མཁན་ཚང་མ་གི་གད་མོ་ཤོར་བསྡད་ཀྱི་འདུག་བ། གད་མོ་ཤོར་བསྡད་ཡ་འདྲ་བོ་མཚོན་གྱི་རེད་བ་ད། འོ་འདིར་ད་འཛམ་བུ་གླིང་མི་གི་གད་མོ་ཤོར་ནས་ལྟ་བསྡད་ཀྱི་ཡོད་རེད། ཨ་ནི་ལུག་དེ་ག་ཚོད་འཕག་འཚག་བརྒྱབ་པ་ཡིན་ན་གློད་ཐུབ་ཀྱི་མེད་པ་ཡིན་ཙང་འདི་གིས་ག་རེ་མཚོན་གྱི་རེད་ལབ་པ་ཡིན་ན། ཁོ་འཕག་འཚག་བརྒྱབ་པ་འདི་ལ་གྲུབ་འབྲས་མི་འདུག་བ། དེ་བྱས་ནས་དབུ་མའི་ལམ་ལ་ཡང་གྲུབ་འབྲས་གང་ཡང་མེད་པ་ཅིག་གྲུབ་འབྲས་རྩ་བ་ཉིད་ནས་མེད་པ་ཅིག་དེ་མཚོན་གྱི་ཡོད་རེད་ཟེར་རྣམ་པ་ཚོ་ལ་དེ་ཞུ་རྒྱུ་ཡིན། དེ་ཡིན་དུས་ག་ལ་གནམ་འོག་གི་གསར་འགྱུར་ཚན་པའི་གི་སྤྱི་བཏང་གི་བསམ་བློ་དང་དཔྱད་ཞིབ་ཀྱི་ལངས་ཕྱོགས་འདྲ་པོ་དེ། དེང་སང་མི་མང་པོ་ཅིག་གིས་བཤད་བསྡད་ཡ་དེ་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་ཟེར་ཡ་དེ་ལ་མཐའ་གཅིག་ཏུ་དགག་པ་རྒྱབ་ཀྱི་ཡོད་རེད། དབུ་མའི་ལམ་བཤད་བསྡད་པ་དེ་གིས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་ལ་བར་ཆད་བཏང་གི་འདུག་དེ་རིང་སང་ཉིན་གྱི་དུས་ཚོད་ལ་རྒྱ་གུང་ཁྲན་གྱིས་ཡ་མ་བྱས་བྱས་ནས་ཕྱི་གང་ཕན་མི་ཐོགས་མཁན། རྩ་བ་ཉིད་ནས་གྲུབ་འབྲས་མེད་པ་ཅིག་ཆགས་འོང་དུས། ད་གྲུབ་འབྲས་མེད་པ་ཆགས་རྒྱུ་ཕན་མི་ཐོགས་མཁན་ཆགས་རྒྱུ་དེ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་རེད་ཟེར་བཤད་བསྡད་ན་དེ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་གནོད་ཀྱི་རེད་དང་། མཚན་ཤས་ལ་འགྲོ་གི་རེད། དེ་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། སྔས་མ་ངས་གནམ་འོག་གསར་འགྱུར་ཚན་པའི་དཔྱད་བརྗོད་ནང་ལོགས་ལ་གསལ་བཤད་ཞུས་ཡོད་རེད། དབུ་མའི་ལམ་ཟེར་མཁན་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་པ་རེད་ཟེར་གྱི་ནས་ཨུ་ཚུགས་རྒྱབ་མ་བསྡད། ཁྱེད་རང་ཚོ་རེད་བ། གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་གིས་སྲིད་ཇུས་ཅིག་གི་ངོ་བོ་ལ་ཡ་གསུངས་ཡོད་སྲིད་ཀྱི་རེད། སྲིད་ཇུས་ཟེར་ཡ་དང་ཐབས་ཇུས་ཟེར་ཡ་དང་ངོ་བོ་ཡོང་ཆོག་གི་རེད་བ། ཁོ་སྲིད་ཇུས་ཟེར་མཁན་དེ་ཐབས་ལམ་ཞིག་གི་ངོ་བོ་ལ་ཡོང་ཆོག་ཡ་ཅིག་རེད། མ་གཞི་བཀའ་རེད་ཟེར་ཡ་འདྲ་པོ་དང་དགོངས་པ་རེད་ཟེར་ཡ་འདྲ་པོ་ནམ་ཡང་ཁས་ལེན་བྱེད་མི་ཐུབ་ཡ་ཅིག་རེད། སྤྱིར་བཏང་གི་ད་ལྟའི་ཆ་ལ་དབུ་མའི་ལམ་དེ་སྲིད་ཇུས་དེ་ད་དཔེ་ཤི་ཚར་བ་ཅིག་དང་རོ་རོ་རྐྱང་ཆགས་ཚར་བ་ཅིག་ལ་ཡ་ གནམ་འོག་གི་གསར་འགྱུར་ཚན་པས་དཔྱད་བརྗོད་ཀྱི་ལམ་ནས་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད་རེད། དེ་སྔ་ཕན་ཆད་དཔྱད་བརྗོད་སྤེལ་ཡོད་རེད། ད་ལྟ་ད་ག་རང་འགྱུར་བ་མེད་པ་ཅིག་བསྡད་ཡོད། ཡིན་ན་ཡང་དེ་རིང་སང་ཉིན་དེ་བཤད་བསྡད་མཁན་དེ་ཚོ་ལ། ཨ་ནི་ངས་ཅིག་མི་མང་ལ་ཡང་དུས་ཚོད་འཕྲོ་བརླག་མ་བཏང་ཟེར་ཡ་བཟོ་འདྲ་བོ་ཅིག་ལ་ཡ་རྣམ་པ་ཚོ་ལ་ཡང་བརྙན་ཐུང་འདི། དེ་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་རྣམ་པ་ཚོ་ཕན་ཐོགས་ཆེད་དུ་ཕུལ་བ་ཡིན། བཀྲ་ཤིས་བདེ་ལེགས།